བོད་གཞིས་བྱེས་གཉིས་སྐུ་ཁམས་བཟང་། ད་ལྟ་བོད་དུ་གཟའ་པ་སངས་ཀྱི་མཚན་མོའི་ཆུ་ཚོད་10པ། རྒྱ་གར་དུ་དགོང་དྲོ་7དང་ཕྱེད་ཀའི་ཐོག་འདིར་བོད་ས་ཡོངས་ལ་ཁྱབ་པ་ཝ་ཤིང་ཊོན་ནས་རྒྱང་སྲིང་ཞུས་པའི་བོད་སྐད་ཀྱི་བརྙན་འཕྲིན་ལས་རིམ་ཀུན་གླེང་འགོ་བཙུགས་ཡོད། སྔོན་ལ་གཟའ་འཁོར་འདིའི་གསར་འགྱུར་ཕྱོགས་བསྡུས་ཀྱི་ནང་ལ་སྙན་སྒྲོན་ཞུ་ཡ་ལ། ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་མའིག་ཕོམ་པེ་མཆོག་གིས་རྒྱ་ནག་གཞུང་ལ་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཆ་རྐྱེན་མེད་པར་བཀའ་མོལ་ཞུས་ནས་བོད་ཀྱི་དཀའ་རྙོག་སེལ་དགོས་པ་གསུངས་པ་དང་། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དེ་རིང་ནས་ལམ་གཙོ་རྣམ་གསུམ་དང་ལག་ལེན་སོ་7མའི་གསུང་ཆོས་དབུ་འཛུགས་མཛད་པ། བོད་ཀྱི་ས་མཚམས་སུ་རྒྱ་དཀར་ནག་གི་དབར་ལ་འཁོན་འཛིང་སླར་ལངས་པ་དེ་ཞི་བའི་ངང་སེལ་བར་ཨ་མི་རི་ཀས་སྐུལ་མ་གནང་བ་སོགས། གཟའ་འཁོར་འདིའི་བོད་དང་རྒྱལ་སྤྱིའི་གནས་ཚུལ་ཆེ་ཁག་ཞིག་སྙན་སྒྲོན་ཞུ་གི་ཡིན། གསར་འགྱུར་མུ་མཐུད་གསན་རོགས་གནང་། བོད་ཀྱི་ཐུན་མོང་མ་ཡིན་པའི་སངས་རྒྱས་བསྟན་པ་རྒྱ་མིའི་བཟོ་ལྟར་བསྒྱུར་དགོས་པ་སོགས། ཉེ་ཆར་པེ་ཅིང་དུ་རྒྱ་ནག་གཞུང་གིས་བོད་ཀྱི་ཐད་ལ་འཆར་གཞི་དང་བོད་འཛིན་སྐྱོང་བྱེད་སྟངས་ཀྱི་ཐད་ལ་ཚོགས་ཆེན་འཚོགས་པའི་སྐབས་སུ་བརྗོད་པ་སོགས་ལ་ཨ་མི་རི་ཀས་ཐུགས་འཚབ་གནང་བ་མ་ཚད། ཨ་རིའི་ཕྱི་སྲིད་དྲུང་ཆེ་མའིག་ཕོམ་པེ་མཆོག་གིས་རྒྱ་ནག་གཞུང་ལ་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཆ་རྐྱེན་མེད་པར་བཀའ་མོལ་ཞུས་ནས་བོད་ཀྱི་དཀའ་རྙོག་སེལ་དགོས་པ་ལྷག་དཀར་གྱི་ཉིན་མོར་གསུངས་སོང་། ལྷག་དཀར་ཉིན་མོ་ཝ་ཤིང་ཊོན་དུ་ཨ་རིའི་ཕྱི་སྲིད་ལས་ཁུངས་སུ་ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་མའིག་ཕོམ་པེ་མཆོག་གིས་གསར་འགོད་ཚོགས་འདུ་ཞིག་སྐོང་ཚོགས་གནང་སྟེ་གནད་དོན་རིམ་པའི་སྐོར་གསལ་བསྒྲགས་གནང་པའི་སྐབས་ཤིག་ལ། ཡོངས་གྲགས་གསུངས་པར། We're also concerned about Chinese actions in Tibet. ཉེ་ལམ་པེ་ཅིང་དུ་ཚོགས་འདུའི་ཐོག་དམར་ཤོག་ཚོགས་པའི་སྤྱི་ཁྱབ་དྲུང་ཆེ་ཞི་ཅིན་ཕིང་གིས་བོད་ཀྱི་ནང་པ་སངས་རྒྱས་ཀྱི་བསྟན་པ་རྒྱ་མིའི་བཟོ་ལྟར་བསྒྱུར་དགོས་པ་དང་། བོད་ཀྱི་རང་དབང་དང་ཐོབ་ཐང་རྩོད་མཁན་ལ་ཁ་བྲལ་བ་ཕུད་དེ་ཁ་བྲལ་བ་རྒོལ་རྡུང་གཏང་དགོས་པ་སོགས་ཉེ་ལམ་བརྗོད་པ་དེ་དག་ནས་བོད་ཀྱི་ས་ཐོག་ཏུ་རྒྱ་མིའི་བྱེད་སྒོ་ཁག་ལ་ཨ་མི་རི་ཀར་ཐུགས་འཚབ་བྱུང་བ་གསུངས་ཤིང་། We continue to call upon Beijing to enter into dialogue with the Dalai Lama or his representatives without preconditions. ཨ་མི་རི་ཀས་མུ་མཐུད་ནས་རྒྱ་ནག་གཞུང་ལ་སྐུལ་མར། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཡང་ན་གང་ཉིད་ཀྱི་སྐུ་ཚབ་ལ། སྔོན་འགྲོའི་ཆ་རྐྱེན་མེད་པར་གྲོས་མོལ་ཞུས་ནས། བོད་དང་རྒྱ་ནག་གི་བར་ལ་མ་མཐུན་པའི་ཁྱད་པར་རྣམས་སེལ་བར་སྐུལ་མ་མུ་མཐུད་གནང་གི་ཡོད་གསུངས་སོང་། འདས་པའི་གཟའ་སྤེན་པར་པེ་ཅིང་དུ་ཞི་ཅིན་ཕིང་ཐེ་བའི་རྒྱ་མི་དམར་ཤོག་ཚོགས་པའི་དཔོན་རིགས་ཆེ་ཁག་འཛོམས་ནས་བོད་ཆོལ་ཁ་གསུམ་རྒྱ་མིས་མུ་མཐུད་འཛིན་སྟངས་ཀྱི་འཆར་གཞིའི་སྐོར་ལ་ཚོགས་འདུ་བདུན་པ་ཞེས་པ་ཚོགས་འདུག། ཡང་ཨ་རིའི་ཁ་གཏད་ཆབ་སྲིད་ཚོགས་པ་དམངས་གཙོ་ཚོགས་པའི་ཨ་རིའི་སྲིད་འཛིན་གྱི་འོས་མི་སྐུ་ཞབས་ཇོ་བྷའི་ཌེན་གྱིས་ཁ་ས་རང་བོད་ཀྱི་གནད་དོན་ཐད་ལ་བསྒྲགས་གཏམ་ཞིག་བཏོན་གནང་ནས། རྒྱ་ནག་གཞུང་གིས་བོད་ལ་འཆར་གཞི་གསར་ཤོས་དེ་དག་ནི་བོད་པའི་མི་རིགས་ཀྱི་ངོ་བོ་རྩ་མེད་བཟོ་ཐབས་གསར་ཤོས་དང་། བོད་པའི་ཆོས་དད་རང་དབང་ཐེ་བའི་འགྲོ་བ་མིའི་ཐོབ་ཐང་དྲག་གནོན་མུ་མཐུད་བྱས་པ་རེད་གསུངས་སོང་ལ། ཁོང་ཨ་རིའི་སྲིད་འཛིན་ལ་འཁོད་ན་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་མཇལ་འཕྲད་ཞུ་རྒྱུ་དང་། བོད་པར་མིང་དོན་མཚུངས་པའི་རང་སྐྱོང་ཡོང་ཐབས་ལ། རྒྱ་ནག་གཞུང་གིས་བོད་མིའི་སྐུ་ཚབ་ལ་གྲོས་མོལ་སུ་ཞུགས་པ་ཞིག་མཐུན་ཕྱོགས་རྒྱལ་ཁབ་ཁག་དང་མཉམ་ལས་སྤེལ་རྒྱུ་དང་། བོད་དོན་ཐད་ལ་ཨ་རིའི་དམིགས་བསལ་སྐུ་ཚབ་བསྐོ་གཞག་གནང་རྒྱུ་དང་། བོད་པར་སྡུག་པོ་བཏང་མཁན་གྱི་རྒྱ་མིའི་ལས་བྱེད་ལ་ཉེས་ཆད་གཏང་རྒྱུ། བོད་དང་རྒྱལ་སྤྱིའི་གནས་ཚུལ་བོད་ས་ཡོངས་ལ་ཁྱབ་པ་རྒྱང་སྲིང་ཞུ་མཁན་འདི་ག་ཨ་རིའི་རླུང་འཕྲིན་ཁང་དང་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་བཅས་ཀྱི་བོད་སྐད་ཀྱི་སྡེ་ཚན་ཁག་རྒྱ་སྐྱེད་གནང་རྒྱུ་སོགས་གསུངས་སོང་། ད་རང་གཟའ་པ་སངས་ཀྱི་སྔ་དྲོར་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལམ་གཙོ་རྣམ་གསུམ་དང་ལག་ལེན་སོ་7མའི་གསུང་ཆོས་དྲ་རྒྱ་བརྒྱུད་ནས་དབུ་འཛུགས་མཛད་སོང་། ཞིབ་ཕྲ་སྐལ་བཟང་འཇིགས་མེད་ལགས་ཀྱིས་ངོ་སྤྲོད་གནང་གི་རེད། ང་ཚོ་འཕྲུལ་ཆས་ཀྱི་ཐོག་ནས་འདུག་ས། མི་དེ་མི་ཐུབ་པ་རང་ཐུབ་པ་ནང་བཞིན་ཅིག་གི་ད་བྱས་ཡོད་པ་ཡིན་དུས་ཙང་ནས་ང་རའི་ཞེ་དྲག་གི་བོད་སྐད་བཀའ་སོགས་རེད་ད་དགའ་བོ་བྱུང་། ད་རིང་ཕྱི་ཟླ་9པའི་ཚེས་4ཉིན་བོད་མིའི་མགོན་སྐྱབས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ཨེ་ཤི་ཡའི་ཚོགས་སྡེ་ཁག་ཅིག་ནས་ཇི་ལྟར་གསོལ་བ་བཏབ་པ་བཞིན། དངུལ་ཆུ་རྒྱལ་སྲས་ཐོགས་མེད་བཟང་པོས་མཛད་པའི་ལག་ལེན་སོ་7མ་དང་། རྗེ་ཙོང་ཁ་པ་ཆེན་པོས་མཛད་པའི་ལམ་གཙོ་རྣམ་གསུམ་ཉིན་གྲངས་གསུམ་གྱི་བཀའ་ཆོས་དངོས་གཞི་དབུ་འཛུགས་མ་གནང་གོང་། མགོན་པོ་མཆོག་ནས་ཨེ་ཤི་ཡའི་ཁུལ་ན་ཡོད་པའི་མི་མང་ཕལ་ཆེ་བ་ནི་བདག་ཅག་གི་སྟོན་པ་ཤཱཀྱ་ཐུབ་པའི་རྗེས་འབྲང་ཡིན་པས། ནང་པ་སངས་རྒྱས་པའི་ཆོས་དེ་དད་པ་ཙམ་མ་ཡིན་པར་ཤེས་ཡོན་གྱི་འདུ་ཤེས་འཛིན་ནས་སློབ་སྦྱོང་གནང་དགོས་པའི་འབོད་སྐུལ་ཡང་སྩལ་གནང་སོང་། ཀླུ་སྒྲུབ་ཡབ་སྲས་ཀྱི་ད་གཞུང་འདི་དེ་ངེས་པར་དུ་ལྟ་དགོས་ཡ་རེད། སོ་དེ་དེ་རིང་ཁྱེད་རང་ཚོ་ངས་དེ་ག་སོ་རེད་ད་འབོད་སྐུལ་ཞུ་སྙིང་འདོད་བྱུང་། ལོ་གཅིག་རིང་གང་བའི་རི་པིན་ལ་ཡོད་པའི་ཁ་ཐུག་ལ་ཡ་རི་པིན་ལྷ་ཁང་གཅིག་གི་ནང་ལོགས་ལ་ཨ་ནི་ང་ཚོ་དེ་འདོན་པ་འདོན་པ་ཞིག་ཏུ་ཨ་ནི་ཤེས་རབ་སྙིང་པོ་གསུངས་བྱས། ཨ་ནི་དེའི་གཞུག་གུ་དེ་ངས་དེ་ལབ་ཡིན་ད། ད་ང་ཚོ་འདུ་ཁང་དེ་ནང་ལོགས་ལ་ཅིག་འདོན་པ་བཏོན་སྒོམ་རྒྱག་ཡ་གཅིག་པོ་མ་ཡིན་པ་སློབ་སྦྱོང་བྱས་ནས་འཛིན་གྲྭ་ཚོགས་ཐུབ་པ་བྱུང་ན་ཡག་པོ་ཡོང་གི་རེད་ད། ངས་འདུག་རེ་འདུན་བྱས་མྱོང་། མགོན་པོ་མཆོག་ནས་རྒྱ་གར་གྱི་གནའ་རབས་ཀྱི་རིག་གཞུང་དེ་རྒྱ་གར་ནང་བསྐྱར་གསོ་གནང་རྒྱུའི་འབད་བརྩོན་གནང་བཞིན་ཡོད་པ་བཀའ་སྩལ་གནང་བ་དང་འབྲེལ། ཨེ་ཤི་ཡའི་ཁུལ་ན་ཡོད་པའི་སློབ་གྲྭ་ཁག་གི་ནང་དུ་ཡང་ནང་པའི་གཞུང་ལུགས་ནང་ཡོད་པའི་སེམས་ཁམས་རིག་པ་དང་ལྟ་གྲུབ་རིག་པ་རྣམས་སློབ་ཚན་གྱི་བསླབ་གཞིའི་ནང་འཇུག་དགོས་པའི་རེ་འདུན་ཡང་གནང་འདུག། ད་གཏོང་ལེན་བསམ་བློ་བཏང་དེ་རེད། དེ་རིང་ཁ་སང་དུས་ཚོད་དཔེར་ན་ང་ཚོ་འདྲ་བོ་ཆ་བཞག་ན་ཅིག་གི་ད་སོ་སོ་ལུང་པ་བྲལ་ཅིག་གི་ཨ་ནི་དེ་བ་ཅིག་སྐྱོན་བརྗོད་བྱེད་མཁན་འདྲ་ཅིག་ཡོང་བསྡད་དུས་ཙང་ནས་ད་ནི་བདག་བདེ་གཞན་གྱི་སྡུག་བསྔལ་དང་། ཡང་དག་བརྗེ་བ་མ་མཆིས་ས་དེ་གི་འདུག་བསམ་བློ་བཏང་ཡོང་དུས་ཞེ་པོ་ཅིག་ཕན་གྱི་འདུག་བ། རྒྱལ་སྲས་ལག་ལེན་སོ་7མའི་ཆོས་འབྲེལ་གྱི་སྐབས། མགོན་པོ་མཆོག་ནས་དགྲ་དེ་དགེ་བའི་བཤེས་གཉེན་གྱི་འདུ་ཤེས་སུ་འཛིན་སྟངས་ཀྱི་ཐད་ལ། ཨ་ནི་བཟོད་པ་སྒོམ་པ་ལ་རྙོག་དྲ་བཟོ་མཁན་ཞིག་དགོས་རེད་པ། ཨ་ནི་བྱང་ཆུབ་སེམས་དཔའི་ཉམས་ལེན་བྱེད་མཁན་གྱིས་བཟོད་པའི་ཉམས་ལེན་བྱེད་ཡ་དེ་གལ་ཆེན་པོ་རེད། དེ་ལ་དགྲ་བོ་དགོས་ཀྱི་རེད། དེ་འདྲ་ཡིན་དུས་དགྲ་བོ་དེ་སོ་སོར་རྙོག་དྲ་བཟོ་མཁན་གྱི་དགྲ་བོ་དེ་དགེ་བའི་བཤེས་གཉེན་ལྟ་བུ་རེད་ཟེར་གསུང་གི་འདུག་ག་སྤྱོད་འཇུག་ནས་གསུང་ཡ་དེ་དངོས་གནས་དྲང་གནས་ཀྱི་དཔེ་རིགས་པ་དང་ལྡན་པ་རེད་ཤག Hong Kong seems to have ཧོང་ཀོང་ནས་ཡིན་པའི་རོལ་དབྱངས་སྒྱུ་རྩལ་བ་ལའོ་ལགས་ཀྱིས་ཧོང་ཀོང་གི་ཆབ་སྲིད་ཀྱི་གནས་བབ་ལ་འགྱུར་བ་འགྲོ་བཞིན་པའི་སྐབས་དེར། ཧོང་ཀོང་གི་ནང་པ་ཚོ་ལ་ལམ་སྟོན་བཀའ་སློབ་ཞུས་པའི་སྐབས། མགོན་པོ་མཆོག་ནས་སྤྱོད་འཇུག་གི་ལུང་འདྲེན་དང་སྦྲགས་ནས་བཀའ་སློབ་འདི་ལྟར་སྩལ་གནང་སོང་། ང་ཚོ་སེམས་འཁྲུག་བྱས། ཨ་ནི་སེམས་ཞུམ་ནས་མ་སྡོད་པ། ག་ཚོད་ཐུབ་ཐུབ་ཀྱིས་ད་ང་ཚོ་མིའི་རྣམ་དཔྱོད་དེ་བེད་སྤྱོད་བྱས། མིའི་སྙིང་སྟོབས་དེ་བེད་སྤྱོད་བྱས། འདིའི་དེ་མིའི་ལྷག་བསམ་བཟང་པོ་དེ་དང་འབྲེལ་བའི་ཐོག་ནས་བྱེད་ཀྱི་ཡིན་ན། ཁོ་སྙིང་སྟོབས་དེ་བརྟན་པོ་བསྡད་ཀྱི་རེད། ཨེ་ཤི་ཡའི་དད་ལྡན་རྣམས་ནས་ཇི་ལྟར་གསོལ་བ་བཏབ་པ་བཞིན། བོད་མིའི་མགོན་སྐྱབས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ལག་ལེན་སོ་བདུན་མ་དང་ལམ་གཙོ་རྣམ་གསུམ་གྱི་བཀའ་ཆོས་དེ་མུ་མཐུད་སང་ཕྱི་ཚེས་5་དང་6་ཉིན་གནང་གཏན་འཁེལ་འདུག་བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་སྐལ་བཟང་འཇིགས་མེད་ནས། ལྷག་དཀར་གྱི་ཉིན་མོར་ཨ་རིའི་ཕྱི་སྲིད་དྲུང་ཆེ་ཕོམ་པེ་མཆོག་གིས་རྒྱ་ནག་གཞུང་ལ་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཆ་རྐྱེན་མེད་པར་གྲོས་མོལ་ཞུས་ནས་བོད་ཀྱི་དཀའ་རྙོག་སེལ་དགོས་པ་གསུངས་པའི་ཚོགས་འདུ་དེ་རང་གི་ཐོག་ལ་གཞན་གསུངས་པ་གཅིག་ནི། ཨ་མི་རི་ཀ་དང་རྒྱ་ནག་གི་ཕྱི་འབྲེལ་གྱི་ཐད་ལ་ཕན་ཚུན་ལ་ཁེ་ཕན་གནང་སྟངས་ཀྱི་ནང་ལ་ཕར་སྤྲོད་ཚུར་སྤྲོད་མཚུངས་པ་བཟོ་ཐབས་ལ། ད་ནས་ཨ་མི་རི་ཀའི་ནང་དུ་རྒྱ་ནག་གི་གཞུང་ཚབ་ཀྱི་མི་སྣའི་བྱེད་སྒོ་ལ་ཆ་རྐྱེན་བཟོས་གནང་སོང་། ཨ་རིའི་ཕྱི་སྲིད་ལས་ཁུངས་སུ་ལྷག་དཀར་ཉིན་མོར་གསར་འགོད་ཚོགས་འདུ་དེའི་ཐོག་ཨ་རིའི་ཕྱི་སྲིད་དྲུང་ཆེ་མའིག་ཕོམ་པེ་མཆོག་གིས་གཞན་གསུངས་པ་ཞིག་ནི། The Trump administration is restoring reciprocity to the U.S.-China relationship. ཨ་མི་རི་ཀ་དང་རྒྱ་ནག་གི་ཕྱི་འབྲེལ་གྱི་གང་ཐད་དུ་ཁེ་ཕན་ཕར་སྤྲོད་ཚུར་སྤྲོད་འདྲ་འདྲ་བཟོ་རྒྱུ་ཞིག་སྲིད་འཛིན་ཁྲམ་གྱིས་དབུ་ཁྲིད་པའི་ཨ་རིའི་གཞུང་གིས་གནང་འགོ་ཚུགས་པ་དང་། ད་བར་དུ་རྒྱ་ནག་གཞུང་གི་གཞུང་ཚབ་སོགས་པའི་ཕྱི་སྲིད་ཀྱི་ལས་བྱེད་ལ་ཨ་མི་རི་ཀའི་ནང་དུ་གང་དུ་ཡང་ཚོགས་འདུ་དང་ལས་རིམ་སོགས་ལ་དོ་དམ་གནང་གི་མེད་ན་ཡང་། རྒྱ་ནག་གིས་ཟིན་པའི་ས་ཁུལ་ཁག་ཏུ་བཏང་པའི་ཨ་མི་རི་ཀའི་ཕྱི་སྲིད་ལས་བྱེད་ལ་ལོ་མང་ནས་རྒྱ་ནག་དམར་ཤོག་ཚོགས་པས་བཀག་འགོག་བྱས་པ་དང་། ཨ་རིའི་ཕྱི་སྲིད་ཀྱི་ལས་བྱེད་ཚོས་བཟོ་ཚོང་གི་ཚོགས་འདུ་ཡིན་རུང་། མཛད་སྒོ་དེ་འདྲར་ཕེབས་དོན་ཡིན་རུང་། མི་མང་ལ་མཇལ་འཕྲད་གནང་རྒྱུ་ཡིན་རུང་། ལྷག་པར་དུ་གཙུག་ལག་སློབ་གྲྭ་དང་གསར་འགོད་པ་ལ་མཇལ་འཕྲད། དེ་བཞིན་དྲ་ཐོག་ལས་དོན་སྤེལ་རྒྱུ་སོགས་ལ་བཀག་འགོག་བྱ་རྒྱུའི་ཇུས་འདིང་པའི་ཆོག་མཆན་གྱི་བརྒྱུད་རིམ་ཁག་པོ་གསལ་པོ་མེད་པ་དེ་འདྲ་འདིང་ནས་ད་དུང་ཡང་གུ་བཤངས་མ་བྱས་པས། ད་ནས་རྒྱ་མིའི་གཞུང་ཚབ་སོགས་ཀྱི་རྒྱ་མིའི་ཕྱི་སྲིད་ཀྱི་མཐོ་རིམ་ལས་བྱེད་ཀྱིས་ཨ་མི་རི་ཀའི་ནང་དུ་ས་གནས་ས་གནས་ཀྱི་གཞུང་དང་མཇལ་འཕྲད། ཡང་ན་གཙུག་ལག་སློབ་གྲྭ་སོགས་ལ་འགྲོ་རྒྱུར་དང་ཐོག་ཨ་མི་རི་ཀའི་གཞུང་གི་ཆོག་མཆན་ཞུ་དགོས་པ་དང་། ཨ་རིའི་ནང་དུ་རྒྱ་མིའི་གཞུང་ཚབ་ལས་ཁུངས་དང་དོན་གཅོད་ལས་ཁུངས་ཁག་ཏུ་ལོ་གསར་སོགས་པའི་དུས་སྟོན་རིགས་ལ་མི་50་བརྒལ་བ་སྐོང་ཚོགས་ཡོད་ན། དང་ཐོག་ཨ་མི་རི་ཀའི་གཞུང་གི་ས་ནས་ཆོག་མཆན་ཞུ་དགོས་པ་དང་། དྲ་ཐོག་ལ་དྲ་ཤོག་ཡོད་པ་རྣམས་རྒྱ་ནག་གཞུང་གི་ཡིན་པ་གསལ་པོ་བཟོ་དགོས་པ་སོགས་ཀྱི་ཆ་རྐྱེན་བཟོས་གནང་པ་གསལ་བསྒྲགས་གནང་སོང་། ཨ་མི་རི་ཀའི་གཙུག་ལག་སློབ་གྲྭ་ཁག་ཏུ་རྒྱ་མིའི་དངུལ་ལ་ཟོན་གནང་དགོས་པ་གསུངས་སོང་ལ། རིང་མིན་ཨེ་ཤེ་ཡ་དང་ཞི་བདེ་རྒྱ་མཚོ། རྒྱ་གར་རྒྱ་མཚོ་སོགས་ཀྱི་ཁུལ་གྱི་རྒྱལ་ཁབ་ཚོའི་ཕྱི་སྲིད་བློན་ཆེན་ལ་ཚོགས་འདུ་ཚོགས་དུས་རྒྱ་ནག་གི་གནད་དོན་གྱི་སྐོར་ཡང་གླེང་རྒྱུ་གསུངས་སོང་། We're simply demanding reciprocity. བོད་ཀྱི་ས་མཚམས་ཀྱི་ཐད་ལ་རྒྱ་དཀར་ནག་གི་འཁོན་འཛིང་གསར་ཤོས་ཀྱི་ནང་ལ་བོད་པའི་དམག་མི་གཅིག་གི་སྲོག་ཤོར་བ་དང་། སྐུ་ཕུང་ཞུགས་འབུལ་གཞན་གཉིས་ཀ་གནང་འཆར་འདུག་རྒྱ་དཀར་ནག་གི་འཁོན་འཛིང་ཞི་བའི་ངང་སེལ་བར་ཨ་མི་རི་ཀས་སྐུལ་མ་གནང་སོང་། བོད་ཀྱི་ས་མཚམས་ཐད་ལ་རྒྱ་གར་དང་རྒྱ་ནག་གཉིས་པོའི་འཁོན་འཛིང་ཐག་མ་ཆད་པར་མུ་མཐུད་བཞིན་འདུག་ཁ་སང་དེ་རིང་རྒྱ་གར་གྱི་ས་དམག་གི་དམག་སྤྱི་མ་ནོཇ་མུ་ཁུན་ན་ར་ཝ་ནེ་དང་། གནམ་དམག་གི་དམག་སྤྱི་ར་ཀེཤ་ཀུ་མར་སིང་བྷ་དོ་རེ་སོགས་ཀྱིས་དེ་ཁུལ་དུ་ཕེབས་ཏེ། རང་གི་དམག་མིའི་གྲ་སྒྲིག་ལུགས་ལ་རྟོག་ཞིབ་དང་། ས་གནས་ས་ཐོག་གི་གནས་སྟངས་གནས་ཚུལ་ལ་གཟིགས་ཞིབ་གནང་པ་མ་ཚད། མངའ་རིས་ནས་ཆད་པའི་གྲོ་མོ་མོན་བར་གྱི་བོད་དང་རྒྱ་གར་གྱི་ས་མཚམས་སུ་རྒྱ་གར་གྱི་དམག་གི་བི་སང་མཐོ་ཤོས་བཀོད་འདོམས་གནང་འདུག་བརྒྱད་པའི་29་ནས་31་སྟེ་གཟའ་སྤེན་པ་ཉི་མ་ཟླ་བ་སོགས་སུ་བོད་ཀྱི་རུ་ཐོག་ཁུལ་གྱི་ཉེ་འདབས་ཀྱི་སྤང་གོང་མཚོའི་ལྷོ་ཁུལ་དུ་རྒྱ་མིའི་དམག་མི་དང་རྒྱ་གར་གྱི་དམག་མིའི་བར་ལ་འཐབ་འཛིང་ཆུང་ཙག་རིགས་སླར་ཡང་བྱུང་ནས། ཞི་ཐབས་ལ་དེ་ཁུལ་དུ་ཁ་ས་ཁ་ཉིན་ནས་རྒྱ་མི་དང་རྒྱ་གར་གྱི་བར་ལ་ཆུ་ཚོད་7་ཙམ་རིང་ཐུང་སོགས་ཀྱི་ཚོགས་འདུ་ཚོགས་ཀྱི་འདུག་ཚོགས་འདུ་དེ་ཚོ་ཚོགས་ཁང་དུ་མ་ཚོགས་པར་ཕྱིར་ཚོགས་པ་དེར་གནས་ཚུལ་འདུག་ད་ལན་རྒྱ་མི་དང་འཁོན་འཛིང་འདིའི་སྐབས་སུ། དེ་ཁུལ་དུ་བརྒྱད་པའི་30་གཟའ་ཉི་མའི་དགོང་མོར་བོད་པའི་དམག་མི་ཉི་མ་བསྟན་འཛིན་མཆོག་གི་སྲོག་ཤོར་འདུག་ཁོང་ནི་རྒྱ་གར་གྱི་དམག་མིའི་ཁོངས་སུ་Special Frontier Force་ཞེས་པའི་དམག་དཔུང་གི་དམག་སྡེ་བདུན་པ་ནས་རེད་འདུག་དམག་སྡེ་བདུན་པ་དེ་ནི་བོད་པའི་དམག་མི་ཁོ་ན་ཡིན་པ་དང་། 22་འབོད་སྲོལ་ཡོད་པ་རེད། ཉི་མ་བསྟན་འཛིན་དམ་པ་མཆོག་ནི་དགུང་ལོ་53་དང་ལོ་ན་20་ནས་བཟུང་འདས་པའི་མི་ལོ་33་གྱི་རིང་ལ་དམག་མིའི་ནང་སྲི་ཞུ་བསྒྲུབས་ནས། བོད་པའི་དམག་སྡེ་བདུན་པའི་ནང་དུ་ཁམ་པ་ནི་ཟེར་བའི་རུ་ཁག་གི་དབུ་ཁྲིད་རེད་འདུག་བཙན་བྱོལ་དུ་ཁོང་གི་ཁྱིམ་གཞིས་ནི་ལ་དྭགས་ཕྱོགས་ལམ་གསར་དུ་བོད་པའི་བཙན་བྱོལ་གཞིས་ཆགས་སུ་འདུག་རྗེས་ཤུལ་ལ་སྐུ་ཟླ་དང་བུ་ཕྲུག་གསུམ་འདུག་གཞེས་ནིང་གཟའ་ཟླ་བར་ལ་དྭགས་སུ་སྐུ་ཕུང་ཞུགས་འབུལ་གནང་འཆར་འདུག་དམ་པ་ཁོང་དང་ལྷན་དུ་བོད་པའི་དམག་མི་བསྟན་འཛིན་བློ་ལྡན་མཆོག་ལ་རྨས་སྐྱོན་ཚབས་ཆེན་པོ་བྱུང་ནས། ད་ལྟ་ལ་དྭགས་ཀྱི་དམག་མིའི་སྨན་ཁང་དུ་སྨན་བཅོས་འོག་འདུག་ཁོང་ནི་དགུང་ལོ་24་རེད་འདུག་མངོན་གསལ་མེད་པའི་ངང་ལ་ཡོད་པའི་བོད་པའི་དམག་སྡེ་བདུན་པའི་སྐོར་ལ་ད་ལན་རྒྱ་ཁྱབ་བྱུང་དུས། འདིའི་སྐོར་ལ་གཟའ་ལྷག་པར་པེ་ཅིང་དུ་གསར་འགོད་པས་རྒྱ་མིའི་ཕྱི་སྲིད་ལྷན་ཁང་ལ་དྲིས་པ་དང་། རྒྱ་མིའི་ཕྱི་སྲིད་ལྷན་ཁང་གི་མགྲིན་ཚབ་པ་ཧྭ་ཅུན་ཡུས་ཀྱིས་ལན་དུ། རྒྱ་གར་ཕྱོགས་ནས་བོད་པའི་དམག་མིས་འཐབ་རྒོལ་བྱེད་ཀྱི་ཡོད་མིན་ཤེས་རྟོགས་མེད་བརྗོད་འདུག་འདིའི་ཐད་ཨ་རིའི་ཕྱི་སྲིད་དྲུང་ཆེ་ཕོམ་པེ་མཆོག་གིས་གསུངས་དོན་ལ། From the Taiwan Strait to the Himalayas. ཐའེ་ཝན་གྱི་མཚོ་འགག་ནས་བྱས་པའི་ཧི་མ་ལ་ཡའི་ཁུལ་དང་ལྷོ་རྒྱ་ནག་རྒྱ་མཚོ་སོགས་པ་གཞན་དུ་རྒྱ་ནག་དམར་ཤོག་ཚོགས་པས་ཁྱིམ་མཚེས་ལ་ཐུབ་ཚོད་གཏང་རྒྱུ་ཤུགས་ཆེ་རུ་བཏང་པ་གསལ་པོ་རེད། རྒྱ་གར་དང་རྒྱ་ནག་གི་ས་མཚམས་ཀྱི་གནས་སྟངས་ཞི་བའི་ངང་ལ་སེལ་བར་ཨ་མི་རི་ཀས་རེ་བ་གནང་གི་ཡོད་གསུངས་སོང་། མང་གཙོའི་དུས་ཆེན་གྱི་ཉིན་མོ་དེ་རང་ལ་ཡང་བྱང་ཨ་རིའི་སྐུ་ཚབ་དོན་གཅོད་ཟུར་པ་ཨོ་དཀར་ཚང་སྐལ་བཟང་རྡོ་རྗེ་མཆོག་གིས་ཀྱང་སང་ཕོད་2021གི་སྲིད་སྐྱོང་གི་འོས་མིར་གསལ་བསྒྲགས་གནང་སོང་། ཞིབ་ཕྲ་ཀུན་བཟང་སྒྲོལ་མ་ལགས་ཀྱིས་ངོ་སྤྲོད་གནང་གི་ཡོད། ང་2021ལོའི་སྲིད་སྐྱོང་འོས་མི་སྐལ་བཟང་རྡོ་རྗེ་སྐལ་རྡོར་ཨོ་དཀར་ཚང་ཡིན། སྤྱི་ཟླ་9པའི་ཚེས་2རེས་གཟའ་ལྷག་པའི་ཉིན་ཨོ་དཀར་ཚང་སྐལ་བཟང་རྡོ་རྗེ་ལགས་ཀྱིས་སྤྱི་ཚོགས་དྲ་ལམ་བརྒྱུད་ཕྱི་ལོ་2021ལོའི་སྲིད་སྐྱོང་འོས་མིར་ལངས་རྒྱུའི་གསལ་བསྒྲགས་སྤེལ་བ་དང་ཆབས་ཅིག་འདས་པའི་མི་ལོ་23རིང་ཁོང་གིས་བཙན་བྱོལ་བོད་མིའི་སྤྱི་ཚོགས་ཀྱི་ནང་ཕྱག་ལས་གནང་བའི་ཉམས་མྱོང་དང་། ལྷག་པར་དུ་ད་ལྟའི་སྲིད་སྐྱོང་གི་གཞུང་འཛིན་ནང་ལོ་ངོ་9ཙམ་གྱི་རིང་ཕྱག་ལས་གནང་བའི་ཉམས་མྱོང་བཅས་ཀྱིས་སྲིད་སྐྱོང་གི་འོས་མིར་ལངས་རྒྱུར་གདེང་ཚོད་ཆེན་པོ་ཡོད་ཞེས་གསུངས་འདུག། བོད་མིའི་སྒྲིག་འཛུགས་ནང་ལོགས་ལ་ལས་གཞི་ཆེ་ཡ་ཆུང་བ་ག་རེ་ཡིན་མེད། ལས་གཞི་ཚར་བ་ག་རེ་ཡིན་མེད། ད་ལྟའི་སྐུ་ངོ་སྲིད་སྐྱོང་གི་འགན་འཁྱེར་བའི་གི་ལས་འཆར་མཇུག་སྐྱོང་དགོས་ཡ་ག་རེ་ཡིན་མེད། ཡར་རྒྱས་གཏང་དགོས་ཡ་ག་རེ་ཡིན་མེད། དེ་ཚོ་ཚང་མ་ཧ་གོ་བའི་ཐོག་ནས། ཨ་ནི་དམིགས་བསལ་སྲིད་སྐྱོང་ཟེར་ན་འདི་གི་ད་ལས་འགན་གྱི་ད་ལྗིད་ཁོག་ག་ཚད་ཡོད་མེད་དེ་ཚོ་ཚང་མ་ཧ་གོ་བའི་ཐོག་ནས་གདེང་ཚོད་མཐོ་པོ་ཐོག་ནས་ད་རིང་ངས་སྲིད་སྐྱོང་ལངས་ཡག་ཐག་ཆོད་པ་ཡིན། དབུ་དཀར་ཚང་སྐལ་བཟང་རྡོ་རྗེ་ལགས་ཀྱིས་སྙན་ཞུ་བྱས་པའི་གསལ་བསྒྲགས་དེའི་ནང་། གལ་སྲིད་ཁོང་སྲིད་སྐྱོང་ལ་འོས་འདེམས་བྱུང་བ་ཡིན་ན། གནད་དོན་ཆེ་བ་ལྔའི་ཐོག་ཤུགས་སྣོན་རྒྱག་གི་ཡིན་ཞེས་གསུངས་སོང་། དང་པོ། བོད་ཀྱི་རང་དབང་འཐབ་རྩོད་ཀྱི་སྟོབས་ཤུགས་ཆེ་རུ་བཏང་ཡག། གཉིས་པ། བོད་མིའི་སྒྲིག་འཛུགས་དེང་རབས་ལ་བསྒྱུར་ཡག། ད་དེང་རབས་བསྒྱུར་ཡག་ཟེར་ན་ཨིན་ཇི་ནང་ལ་མོ་ཌར་ནའི་ཛི་ཟེར་གྱི་རེད་པ། དེ་བྱས། གསུམ་པ། ཤེས་ཡོན་ཡར་རྒྱས་བཏང་ཡག། དཔེ་གལ་ཆེན་པོ་རེད་ཤག། བཞི་པ། བོད་ཀྱི་སྐད་ཡིག་རིག་གཞུང་འཛིན་སྐྱོང་དང་དར་སྤེལ་བཏང་ཡག། ཨ་ནི་མཐའ་མ་ལྔ་པ་འདི་ང་ཚོའི་གི་ད་དཔལ་འབྱོར་དང་གཞིས་ཆགས་ཡར་རྒྱས་དང་སྲ་བརྟན་བཏང་ཡག། འདི་ཚོ་ལྔ་ཡིན། ཁོང་གིས་ད་བར་སྲིད་སྐྱོང་བློ་བཟང་སེང་གེ་ལགས་ཀྱི་མཉམ་དུ་ལོ་མང་ཕྱག་ལས་གནང་ཡོད་པ་བཞིན། ད་ལྟའི་སྲིད་སྐྱོང་གི་ལྔ་དང་ལྔ་བཅུའི་འཆར་སྣང་གཙོས་པའི་ལས་འཆར་རྣམས་མཇུག་སྐྱོང་གནང་གི་ཡིན་ཞེས་གསུངས་སོང་། ད་ད་ལྟའི་སྐུ་ངོ་སྲིད་སྐྱོང་གིས་དབུ་ཁྲིད་པའི་བཀའ་ཤག་གིས་ལྔ་དང་ལྔ་བཅུ་འཆར་སྣང་ཟེར་ཡག་དེ་དངོས་གནས་ད་དཔེ་འཆར་གཞི་དཔེ་ཆེན་པོ། ཨ་ནི་ཕུགས་རྒྱང་རིང་པོ། དཔེ་ཡག་པོ་ཞིག་བཏིང་ཡོད་རེད་ལོ། ད་མི་འདི་ནང་ལ་ལྔ་དང་ལྔ་བཅུ་གཉིས་ཆ་གལ་ཆེན་པོ་རེད། ལྔ་ལ་ཤུགས་རྒྱག་དགོས་རེད། 50ལ་ཤུགས་རྒྱག་དགོས་རེད། ཡིན་ནའི་གལ་ཏེ་ད་རེས་ང་ལ་གོ་སྐབས་རག་པ་ཡིན་ན། ལྔ་དང་50ནང་ལོགས་ལ་ང་རང་སྒེར་ཕྱོགས་ནས་ལྔ་འདི་སྒང་ལ་དོ་སྣང་མང་ང་སྤྲད་ཡག། ལྔ་འདི་སྒང་ཤུགས་མང་ང་རྒྱག་གི་ཡིན། ང་དེར་དེ་འདྲས་ཅིག་ཞུ་འདོད་བྱུང་། ཁོང་ནི་ད་བར་ཡོངས་གྲགས་སྲིད་སྐྱོང་འོས་མིར་ལངས་ཀྱི་ཡིན་ཞེས་གསུང་མཁན་གསུམ་པ་དེ་ཡིན་ཅིང་། བཙན་བྱོལ་བོད་མིའི་སྤྱི་ཚོགས་ནང་སྲིད་སྐྱོང་འོས་མིར་ལངས་ཀྱི་ཡིན་ཞེས་གསུང་མཁན་དང་། སྲིད་སྐྱོང་འོས་མིར་མིང་འདོན་རྒྱབ་སྐྱོར་ཞུས་པ་བཅས་ཡོངས་གྲགས་མི་སྣ་བདུན་ཡོད་པ་རེད། སང་ཕོད་2021གི་བོད་པའི་བཀའ་སྤྱི་གཉིས་ཀྱི་འོས་བསྡུའི་སྐབས་སུ་སྲིད་སྐྱོང་གི་འོས་གཞིར་གཟའ་འཁོར་འདིར་མང་གཙོའི་དུས་ཆེན་གྱི་ཉིན་མོར་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་ཟུར་པ་སྤེན་པ་ཚེ་རིང་མཆོག་གིས་འོས་མིར་གསལ་བསྒྲགས་གནང་སོང་། ཞིབ་ཕྲ་རྒྱལ་མཚན་ཆོས་གྲགས་ལགས་ཀྱིས་ངོ་སྤྲོད་གནང་གི་རེད། དུས་ཆེན་ཁྱད་པར་ཅན་གྱི་ཉིན་མོ་འདི་དང་སྦྲགས་ནས་ཨ་ནི་2021ལོ་ལ་ཡང་སྲིད་སྐྱོང་གི་འོས་མི་ནི་ཡང་ང་རང་དང་དུ་བླངས་བྱས་ལངས་ཡག་གི་གསལ་བསྒྲགས་འདི་ཨ་ནི་མང་ཚོགས་ལ་ཡང་ཞུ་ཡག་གི་གོ་སྐབས་འདི་འདུག་སེ་ལེན་པ་ཡིན། རེས་གཟའ་ལྷག་པའི་ཉིན་བྱང་ཨ་རིའི་སྐུ་ཚབ་དོན་གཅོད་ཟུར་པ་དང་བོད་མི་མང་སྤྱི་འཐུས་གྲོས་ཚོགས་ཀྱི་ཚོགས་གཙོ་ཟུར་པ་སྤེན་པ་ཚེ་རིང་ལགས་ཀྱིས་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་བོད་མིའི་གཞིས་ཆགས་ནས་ངོ་དེབ་ཐད་གཏོང་བརྒྱུད། ཁོང་ཕྱི་ལོ་2021ལོའི་བོད་མིའི་སྲིད་སྐྱོང་ལ་བཞེངས་རྒྱུའི་ཡོངས་ཁྱབ་གསལ་བསྒྲགས་གནང་སོང་། ཁོང་གིས་སྲིད་སྐྱོང་དུ་འོས་འདེམས་བྱུང་བ་ཡིན་ན། དེའི་སྔོན་ཕྱི་ལོ་2016ལོར་གསལ་བསྒྲགས་ཟིན་པའི་དོན་ཚན་ཁག་གི་ཐོག་མ་འོངས་བྱ་འཆར་གྱི་དོན་ཚན་ཁག་ཅིག་གསལ་བསྒྲགས་གནང་སོང་། ངེད་ཀྱི་བརྗོད་ཚིག་གསུམ་པ་འདི། ད་བསྒྲགས་ཚིག་གསུམ་པ་ཟེར་ན་ཡང་འདི་ལ་ཡང་གོམ་པ་བདུན་བགྲོད་བྱས་ཏེ་ཙང་སྤྱི་སྙོམས་དྲང་བདེན་བྱས་བྱས་ནུས་པ་མཉམ་སྤུངས་བྱས་ཨ་ནི་གོམ་པ་བདུན་བགྲོད་བྱས་དེ་འདྲས་ཀྱི་བརྒྱུད་ནས་ད་སྤྱི་སྙོམས་དྲང་བདེན་གྱི་བརྒྱུད་ནས་ད་ཆབ་སྲིད་དང་འཛིན་སྐྱོང་གི་ལས་ཀ་ག་འདྲ་བྱེད་པ་ཡིན་ནའི་འདི་ངའི་དམ་བཅའ་ཟུར་ཆགས་འདུག་ད་ངའི་དམ་བཅའ་འདི་ ཨ་ནི་སྤྱི་སྙོམས་དྲང་བདེན་བྱེད་ཀྱི་ཡིན་ཟེར། ལས་ཀ་ག་རེ་བྱས་པ་ཡིན་ནའི་ཆབ་སྲིད་ལས་ཀ་བྱས་པ་ཡིན་ནའི་རེད། འཛིན་སྐྱོང་ལས་ཀ་བྱས་པ་ཡིན་ནའི་རེད། འདི་ག་འདི་ཡ་སྤྱི་སྙོམས་དྲང་བདེན་བྱེད་ཀྱི་ཡིན། སྲིད་ཇུས་དང་སྲིད་ཇུས་དེ་ཚོའི་གི་འོག་ནས་ལས་འཆར་ག་འདྲས་ཅིག་བསྒྲིགས་པ་ཡིན་ནའི་དམ་བཅའ་འདི་དང་མ་འགལ་བ་བྱས། བང་སྒྲིག་ཡ་དང་ལག་བསྟར་བྱེད་ཡ། མ་ཟད་ད་དུང་ད་བར་རང་ཉིད་ཀྱིས་བོད་སྤྱི་པའི་ཞབས་ཞུ་བསྒྲུབས་པའི་རིང་། བོད་ནང་གི་གནས་སྟངས་དང་རྒྱལ་སྤྱི་རྒྱལ་ནང་གི་ལས་ཀའི་ཉམས་མྱོང་རྣམས་ཀྱང་གསལ་སྟོན་གནང་བ་དང་། མ་འོངས་སྤྱི་ཚོགས་ནང་ལྟ་བ་ལངས་ཕྱོགས་མཐུན་མིན་དང་གཞུང་དང་གཞུང་འབྲེལ་ཡིན་མིན་ཚང་མ་མཉམ་དུ་ཁྲིད་ཐབས་དང་གནས་སྟངས་ལེགས་བཅོས་བྱ་རྒྱུའི་འབད་བརྩོན་གནང་རྒྱུ་ཡིན་པ་སོགས་གསུངས་གནང་སོང་། ཨ་ནི་འཛིན་སྐྱོང་གི་ལས་ཀ་བྱེད་པའི་སྐབས་ལ་ཡང་ཕྱོགས་ལྷུང་མ་ཡིན་པ། འདིའི་ཕྱོགས་སུ་ཡིན་ཟེར་འདིའི་ཕྱོགས་སུ་ཡིན་ཟེར་དེ་མ་ཡིན་པ་ཅིག་བློ་གཟུ་བོར་གནས་བྱས་ཚང་མ་ལ་སྤྱི་པར་ཕན་པའི་སྤྱི་ཡོངས་ཀྱི་འཐེན་འཁྱེར་མེད་པའི་ཐོག་ནས་བྱེད་དགོས་ཡ་རེད། ཨ་ནི་ལས་ཀ་གང་བྱས་པ་ཡིན་ནའི་ཕྱི་གསལ་ནང་གསལ་ཐོག་ནས་བྱེད་དགོས་ཡ་གལ་ཆེན་པོ་རེད། ད་བོད་རྒྱ་འབྲེལ་མོལ་གྱི་གནས་ཚུལ་དང་དེ་འདྲའི་བྱས་པ་ཡིན་ན་ཡང་སྐབས་སྐབས་ལ་མང་ཚོགས་ལ་ཤེས་འོས་པ་དང་མ་འོས་པའི་གནས་སྟངས་དེ་ཡོང་སྲིད་ཀྱི་རེད་མ་གཏོགས་བྱེད་ཀྱི་གཞན་པ་འཛིན་སྐྱོང་ལས་དོན་ཚང་མ་ང་ཚོ་ཊེན་སི་པེ་རེན་ཊི་རང་བྱས་བྱས། ཕྱི་གསལ་ནང་གསལ་རང་བྱེད། དེའི་ཐོག་ལ་ཡ་གསར་འགོད་བརྒྱུད་ལམ་ཁག་གིས་སྐད་ཆ་དྲིས་ཀྱི་ཡིན་པ་ཡིན་ནའི་རེད། མང་ཚོགས་ངོས་ནས་བསམ་ཚུལ་སྟོན་གྱི་ཡོད་པ་ཡིན་ནའི་རེད། དེ་ཚོའི་གི་གོ་སྐབས་དང་གུ་ཡངས་ཆ་ཚང་ཡོད་པའི་གནས་སྟངས་དེ་བཟོ་དགོས་ཡ་དེ་གལ་ཆེན་པོ་ཞེ་དྲག་རེད། དེ་ཚོ་ཞུ་གི་ཡིན། སྤྱིར་ཕྱི་ལོ་2021ལོའི་སྲིད་སྐྱོང་བཞེངས་མཁན་མི་སྣ་བདུན་ཡོད་པ་དང་བཀའ་ཟུར་རྒྱ་རི་སྒྲོལ་མ་ལགས་དང་བོད་ཀྱི་ཐེབས་རྩའི་འགན་འཛིན་བཀའ་ཟུར་བློ་བཟང་སྙན་གྲགས་ལགས། སྤྱི་ཚོགས་ཡར་རྒྱས་ཐེབས་རྩའི་འགན་འཛིན་དབུ་དཀར་ཚང་སྐལ་རྡོར་ལགས། བྱང་ཨ་རིའི་སྐུ་ཚབ་དོན་གཅོད་ཟུར་པ་སྤེན་པ་ཚེ་རིང་ལགས་བཅས་ཀྱིས་ཡོངས་བསྒྲགས་གནང་ཟིན་པ་དང་། སྤྱི་ཚོགས་དྲ་རྒྱ་སོགས་ཀྱི་ནང་སྤྱི་འཐུས་ཚོགས་གཞོན་ཨ་ཙརྱ་ཡེ་ཤེས་ཕུན་ཚོགས་ལགས་དང་། བོད་མིའི་སྤྱི་མཐུན་མཉམ་འབྲེལ་གྱི་འགན་འཛིན་ཟུར་པ་བཀྲ་ཤིས་དབང་འདུས་ལགས་སྲིད་སྐྱོང་ལ་བཞེངས་ཀྱི་ཡོད་པའི་གནས་ཚུལ་སྤེལ་ཡོད་ན་ཡང་། ད་ལྟའི་ཆར་དངོས་སུ་ཁྱབ་བསྒྲགས་གནང་མེད་པ་རེད། ལྡི་ལི་སྐུ་ཚབ་དོན་གཅོད་འབྲོང་ཆུང་དངོས་གྲུབ་ལགས་སྲིད་སྐྱོང་ལ་རྒྱབ་སྐྱོར་གནང་མཁན་ཡང་ཡོད་པ་རེད། ཏུར་ཀི་དང་གྷི་རིས་ཀྱི་བར་ལ་སྐྱབས་བཅོལ་བར་ཉེས་རྡུང་ཕོག་པ་དང་བདག་པོ་མེད་པར་རྒྱ་མཚོའི་ནང་ལུས་པ་སོགས་ཀྱི་དཀའ་ངལ་འཕྲད་པ་སྒོ་ར་པད་མ་བདེ་ཆེན་ལགས་ཀྱིས་ངོ་སྤྲོད་གནང་གི་རེད། ཏུར་ཀི་ནས་གྷི་རིས་ལ་བསྐྱོད་ཐབས་བྱས་ཀྱང་ལམ་ལྷོང་མ་བྱུང་བའི་སྐྱབས་བཅོལ་བ་ཁག་ཅིག་གིས་རང་གི་ལོ་རྒྱུས་བཤད་པར་ལྟར་ན། ད་ཆ་ཏུར་ཀིའི་གཞུང་གིས་སྐྱབས་བཅོལ་བ་རྣམས་གྷི་རིས་ལ་འགྲུལ་སྐྱོད་བྱེད་པའི་སེམས་འགུལ་གཏོང་གི་ཡོད་ན་ཡང་། གྷི་རིས་ཡིས་སྐྱབས་བཅོལ་བ་དེ་དག་མ་ལེན་པའི་དཀའ་ངལ་ཆེན་པོ་འཕྲད་ཀྱི་ཡོད་པ་རེད། སྐྱབས་བཅོལ་བ་མང་པོ་ཞིག་ལ་གྷི་རིས་ནང་ཉེས་རྡུང་བཏང་པ་དང་ཇག་བཅོམ་སྤེལ་བ་མ་ཟད། གྷི་རིས་ནང་འབྱོར་བའི་རྗེས་ལ་ཡང་གྷི་རིས་ནང་མ་བཞག་པར་ཕྱིར་འབུད་བཏང་པ་བཅས་ཀྱི་དཀའ་ངལ་འཕྲད་ཀྱི་ཡོད་པ་རེད། ཉེ་བའི་དུས་ཀྱི་ནང་ལ་སྐྱབས་བཅོལ་བའི་དཀའ་ངལ་ནི་ཆེས་འཇིགས་སྐྲག་དང་དངངས་འཚབ་ཆེ་རུ་ཕྱིན་པར། རྒྱ་མཚོའི་ཐོག་ཏུ་གྷི་རིས་ཡི་སྐྱབས་བཅོལ་བ་མང་པོ་ཞིག་ལ། རྡོ་སྣུམ་དང་འཕྲུལ་འཁོར་མེད་པའི་འགྱིག་གི་གྲུ་ཆུང་ནང་ལ་བདག་མེད་བཞག་གི་འདུག་ཅེས་སྐྱབས་བཅོལ་བས་བརྗོད་ཀྱི་ཡོད་པ་རེད། ཏུར་ཀི་ནས་གྷི་རིས་ལ་སྐྱབས་བཅོལ་དུ་བསྐྱོད་ཐབས་ཐེངས་གསུམ་བྱེད་མཁན་སི་རི་ཡའི་སྐྱབས་བཅོལ་བ་ནཱ་ཤི་མ་ཡིས་བརྗོད་ཡག་ལ། زاوية الجبل الصخري هيك بين جبلين. བུད་མེད་དེ་དང་ནང་མི་ཚོས་འགྲུལ་སྐྱོད་བྱེད་པའི་རི་བོའི་རྒྱབ་ཏུ་ཡོད་པའི་གྲུ་ཆུང་གི་རྡོ་སྣུམ་ཀྱང་། གྷི་རིས་ཡི་བདེ་སྲུང་མི་སྣ་འདྲ་བའི་མིས་བཙན་འཕྲོག་བྱས་ཡོད་པ་དང་། ཡིན་ན་ཡང་འགྲུལ་པ་གཞན་ཞིག་གིས་འབེན་འཇོག་བྱས་པའི་རྡོ་སྣུམ་མཁོ་སྤྲོད་བྱུང་བའི་བཀའ་དྲིན་གྱིས། བུ་ཕྲུག་ཆུའི་ནང་ལ་ཐིམ་པ་སོགས་མ་བྱུང་བར་ཏུར་ཀི་ལ་རང་འཇགས་ལོག་ཐུབ་པ་བྱུང་སོང་ཞེས་བརྗོད་འདུག། གཟའ་འཁོར་གྱི་གསར་འགྱུར་ཕྱོགས་བསྡུས་འདི་སྤྱན་སྒྲོན་ཞུས་གྲུབ་པ་ཡིན། ཚང་མས་ཐུགས་ཅག་གནང་གོ། གཟའ་འཁོར་རྗེས་མ་མཇལ་ཡོང་།